བུ་མོ་ལོ་ཆུང་ཞིག་ཨི་རན་ཉེན་རྟོག་པའི་བཀག་ཉར་འོག་ཏུ་འདས་གྲོངས་སུ་ཕྱིན་པའི་རྗེས་སུ། རྒྱལ་ཁབ་དེའི་ནང་དུ་ཟླ་བ་6་གི་རིང་ལ་ཟིང་འཁྲུག་ལངས་ཡོད་པ་རེད། ན་ནིང་ལོའི་སྤྱི་ཟླ་9་པའི་ནང་དུ་རང་ལོ་22་ཡིན་པའི་བུ་མོ་མ་ས་ཨ་མི་ནི་ལ་མགོ་རིལ་གྱོན་མེད་པའི་ཉེས་མིང་འོག་ཏུ་འཛིན་བཟུང་ཐེབས་ཡོད་པ་དང་། དེའི་རྗེས་ལ་ཐེ་ཧི་རན་ཕྱོགས་ནས་བརྙན་ཐུང་ཞིག་སྤེལ་ཏེ། བུ་མོ་མ་ས་ཨ་མི་ནི་ནི་བཀག་ཉར་འོག་ཏུ་སྙིང་ནད་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པ་ལས། ཉེན་རྟོག་པའི་གཅར་རྡུང་འོག་ཏུ་འདས་གྲོངས་སུ་ཕྱིན་མེད་ཚུལ་འགྲེལ་བརྗོད་བྱས་ཡོད། ཡིན་ནའི་མ་ས་ཨ་མི་ནི་གི་ནང་མི་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྙན་ཐུང་དང་འགྲེལ་བརྗོད་དེ་ཚོ་ནི་བདེན་པ་མ་རེད་ཅེས་བརྗོད་འདུག་ཨི་རན་གཞུང་གིས་བུ་མོ་མ་ས་ཨ་མི་ནི་དང་ཁོ་མོ་དང་འདྲ་བའི་བུད་མེད་ཚོ་ལ་ནམ་རྒྱུན་ནས་དམ་དྲག་དང་གཉའ་གནོན་བྱེད་བཞིན་པའི་ཐད། ཨི་རན་རྒྱལ་ཡོངས་ཀྱི་མི་མང་དང་ཐ་ན་འཛམ་བུ་གླིང་ཡོངས་ལ་ཁོང་ཁྲོ་ཆེན་པོ་ལངས་ཀྱི་ཡོད་པ་རེད། ཨི་རན་གཞུང་གིས་དེ་ལ་རྒོལ་ལན་སློང་ཆེད་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་འགོད་པ་ཚོས་འཛིན་བཟུང་བྱེད་འགོ་ཚུགས་འདུག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་གནས་བཞུགས་དེ་སྔོན་ཨི་རན་ནང་དུ་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་ཨི་ཀ་ནི་ར་ཟན་ལགས་ནས། In multiple cases, གྱོད་དོན་མང་པོ་ཞིག་གི་ཐོག་ལ་ང་ཚོས་གསར་འགོད་པ་སྲུང་སྐྱོབ་ལྷན་ཚོགས་བརྒྱུད་ནས་གསར་འགོད་པ་དང་གསར་འགོད་པ་ཚོའི་ནང་མི་ཚོའི་ཚབ་བྱས་ནས་ཁྲིམས་རྩོད་པ་ཚོ་ལ་འབྲེལ་བ་བྱས་པ་ཡིན། ཡིན་ནའི་ཉིན་གཉིས་པ་དེ་ལ་ང་ཚོ་ལ་ཆ་འཕྲིན་ཡོང་ཁུངས་མེད་པ་ཆགས་སོང་། རྒྱུ་མཚན་ནི་ཁྲིམས་རྩོད་པ་ཁོ་རང་ཉིད་ཀྱང་ཉེན་རྟོག་པས་བཙན་ཁྲིད་བྱས་ཚར་ཡོད་པ་རེད་ཅེས་གསུངས་འདུག and thrown in jail. གསར་འགོད་པ་སྲུང་སྐྱོབ་ལྷན་ཚོགས་ཀྱིས་ན་ནིང་ལོའི་སྤྱི་ཟླ་9་པའི་ནང་དུ་ངོ་རྒོལ་ལས་འགུལ་བྱུང་དུས་ནས་འགོ་བཙུགས་ཏེ། ད་ལོའི་སྤྱི་ཟླ་དང་པོ་ཡི་བར་དུ་གསར་འགོད་པ་100་ཙམ་གྱིས་འཛིན་བཟུང་བྱས་ཡོད་པའི་སྐོར་ཟིན་ཐོ་བཀོད་པ་དང་། དེའི་ནང་ནས་གསར་འགོད་པ་བརྒྱ་ཆའི་ཕྱེད་ཀ་ཙམ་དེ་བུད་མེད་རེད་འདུག Based on our annual ང་ཚོས་བཏོན་པའི་2022་ལོའི་ལོ་འཁོར་སྙན་ཐོ་ལ་གཞི་བཞག་ནས་བཤད་ན། ན་ནིང་ལོའི་ལོ་མཇུག་བར་དུ་ཨི་རན་ནི་འཛམ་གླིང་ཐོག་གསར་འགོད་པ་མང་ཤོས་བཀག་སྐྱིལ་བྱེད་མཁན་གྱི་རྒྱལ་ཁབ་ཆགས་ཡོད་པ་མ་ཟད། འཛམ་གླིང་ཐོག་ལ་བུད་མེད་དང་བུད་མེད་གསར་འགོད་པ་བཀག་ཉར་བྱེད་མཁན་གྱི་རྒྱལ་ཁབ་ཨང་དང་པོ་དེ་ཆགས་ཡོད་པ་རེད་ཅེས་གསུངས་འདུག་འཛིན་བཟུང་བཀག་ཉར་འོག་ཏུ་ཚུད་པའི་གསར་འགོད་པ་ཚོ་ལ་རྒྱལ་ཁབ་ལ་ངོ་ལོག་བརྒྱབ་པ་དང་གསང་ཉུལ་བྱས་པའི་ཉེས་འཛུགས་བྱས་ཏེ། མང་ཆེ་བ་ལ་སྲོག་ཁྲིམས་བཅད་ཆོག་པའི་ཉེས་འཛུགས་ལྗིད་མོ་ཕོག་འདུག་གཞན་ཡང་ད་ལྟ་ཨི་རན་གཞུང་འཛིན་གྱིས་ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་གསར་འགོད་པ་ཚོ་ལ་ཡང་ཁ་བཀག་ཐབས་བྱེད་བཞིན་ཡོད་པ་རེད་ཅེས་ཨ་རིའི་རླུང་འཕྲིན་ཁང་གི་ཕར་ཞན་སྐད་རིགས་ཀྱི་བུད་མེད་གསར་འགོད་པ་མ་སི་ཨ་ལི་ནེ་ཇར་དི་གིས་གསུངས་འདུག The Islamic Republic ཨི་རན་གཞུང་གིས་ཤར་ཡུ་རོབ་ནས་ཉེས་ཅན་གསུམ་གླས་ནས་ཨ་རི་ཡི་ས་ཐོག་ལ་ང་ལྐོག་གསོད་བཏང་སར་བཏང་པ་རེད། དོན་ངོ་མ་དེ་ལ་ཨི་རན་གཞུང་གིས་ཐོག་མར་ང་བཙན་ཁྲིད་བྱེད་དགོས་བསམ་འདུག་ཡིན་ནའི་མཐའ་མ་དེ་ལ་ཨ་རི་ཡི་ཞིབ་དཔྱོད་ལས་ཁུངས་FBI་གིས་དོན་དག་དེ་བཀག་ཐུབ་ཡོད་པ་རེད། FBI་གིས་མི་བཞི་ལ་ཞུ་གཏུག་བྱས་འདུག་དེའི་ནང་ནས་བ་ཧ་དོ་རི་ཧྥ་ཟེར་མཁན་ཞིག་ད་ལྟ་བཙོན་ཁང་ནང་དུ་ལོ་4་ཡི་ཁྲིམས་ཆད་ཕོག་འདུག Prison, she received 4 years prison sentence. གསར་འགོད་པ་ཨ་ལི་ནེ་ཇར་དི་ལགས་ནས་ཨི་རན་གཞུང་གིས་ཨ་རི་ཡི་ས་ཐོག་ལ་མོ་རང་བཙན་ཁྲིད་བྱས་བསམ་པའི་ངན་ཇུས་དེ་ལ་སྐྲག་སྣང་སྐྱེས་མ་སོང་། ད་ལྟ་ཨི་རན་གཞུང་གིས་ཁོ་ལྟ་བུའི་བུད་མེད་ཚོ་ལ་སྐྲག་གི་ཡོད་རེད་ཅེས་དང་། ང་རང་ལྟ་བུ་ལྗིད་ཚད་ལ་རྒྱ་མ་100་ཡང་ཟིན་མེད་མཁན། ལག་ལ་གོ་མཚོན་གང་ཡང་མེད་མཁན་གྱི་བུད་མེད་གཟུགས་སྟོབས་ཆུང་ཆུང་ཞིག་ལ་ཁོ་ཚོས་ཞེད་ཀྱི་ཡོད་རེད། ཁོ་ཚོས་ང་དང་ང་འདྲ་བའི་ཨི་རན་གྱི་བུད་མེད་ས་ཡ་མང་པོ་ལ་ཞེད་ཀྱི་ཡོད་རེད་ཅེས་གསུངས་འདུག They scared of millions of Iranian women like me who say no to them. དེ་བཞིན་དུ་གསར་འགོད་པ་རེ་ཟན་ལགས་ནས་ཀྱང་ད་ལྟ་ཨི་རན་མི་མང་ཚོས་སྔོན་མ་ནང་བཞིན་གཞུང་ལ་དེ་ཙམ་གྱིས་སྐྲག་གི་མེད་ཀྱང་། ད་ལྟ་ཁོ་ཚོ་ལ་འཇིགས་སྐུལ་དང་དྲག་སྤྱོད་ཐེབས་བཞིན་ཡོད་པ་དེ་ཡང་དོན་དངོས་རེད་ཅེས་དང་། And I fear for ངས་ཁོ་ཚོ་ཡི་ཆེད་དུ་བློ་འཚབ་ཡོང་གི་འདུག་ཡང་ཁོ་ཚོ་ཡི་སྤོབས་པ་དང་སྙིང་སྟོབས། འཛེམ་དོགས་གང་ཡང་མེད་པའི་ཐོག་ནས་སོ་སོ་ཡི་རྒྱལ་ཁབ་ཀྱི་དངོས་ཡོད་གནས་སྟངས་ཕྱིར་སྤེལ་བྱེད་བཞིན་པ་ལ་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་གསུངས་འདུག་ཨ་རིའི་རླུང་འཕྲིན་ཁང་གིས་གོང་ཞུས་གནད་དོན་དེ་དང་འབྲེལ་ནས་རྒྱལ་ཚོགས་ནང་དུ་ཡོད་པའི་ཨི་རན་སྐུ་ཚབ་ལ་འབྲེལ་བ་བྱས་ཡོད་ཀྱང་ལན་འདེབས་གང་ཡང་བྱས་མེད་པ་རེད། ཡིན་ནའི་ཉེ་ཆར་ཨི་རན་གཞུང་གིས་ངོ་རྒོལ་ལས་འགུལ་བྱུང་ནས་ད་བར་འཛིན་བཟུང་བྱས་ཟིན་པའི་མི་མང་ཁྲི་ཕྲག་འགའ་ཤས་ཤིག་གློད་གྲོལ་བཏང་རྒྱུའི་ཕྱིར་བསྒྲགས་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།